ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ནི་ད་དེ་རིང་ལྷོ་ཁ་སོས་ཏོ་ཨ་ནི་དྲ་རྒྱའི་སྒང་ལ་ཨ་ནི་ཐད་གཏོང་ཅིག་ཡོང་ཡས་གསལ་བསྒྲགས་ཞུས་ཡིན། ཨ་ནི་དེ་ནང་བཞིན་གྱི་ད་ད་ལྟ་ལེབ་དེ་འགོ་བཙུགས་ཡས་ཡིན། ཨ་ནི་ཐེངས་མ་གཅིག་ཏོག་ཙམ་ཞིག་སྒུག་ན་བསམ་སོང་། ཨ་ནི་དེ་ལེབ་དེ་ག་འདྲས་འགྲོ་དགོས་ན་དེ་རིང་ཞེ་དྲག་འགོ་ཚུགས་མི་འདུག་ཡ། ཨ་ནི་འགྲིག་གི་འདུག་ད་ང་དེ་རིང་ནི་ཐད་གཏོང་གསལ་བསྒྲགས་འགྲོ་ཡས་དེ་གཙོ་བོ་དེ་ད་ད་ལྟ་ང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ས་ཆ་དེ་ང་ཚོ་གི་ཝིག་ཏོ་རི་ཡ་ཁྱབ་ཁོངས་ལ་ཡོད་པའི་གི་ས་ཆ་དེ་བཙོང་ཡས་ཀྱི་སྐོར་ནས་བྱས་ནས་ཨ་ནི་ངས་ས་ཆ་དེ་ལ་མི་མང་པོ་ཅིག་གིས་ས་ཆ་ཕན་མ་ཐོགས་རེད་ཟེར་འགྲེལ་བཤད་ཅིག་བརྒྱབ་བསྡད་ཀྱི་ཡོད་རེད། ཨ་ནི་དེ་སོང་ཙང་ངས་ས་ཆ་དེ་གི་གི་ཁྱད་ཆོས་ག་རེ་ག་རེ་ཡིན་མིན་ཨ་ནི་དོན་ཚན་ཁ་ཤས་ལ་དབྱེར་ཡོད། ཨ་ནི་འདི་འདྲས་སོང་ཙང་ཨ་ནི་དེ་རིང་ངས་ས་ཆའི་གི་ཁྱད་ཆོས་གཙོ་བོ་དེ་མར་འགྲེལ་བཤད་ཅིག་བརྒྱབ་བྱས་ནས་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ལ་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ལ་རེ་བ་ཞུ་ཡས་དང་། ཆབས་ཅིག་ཏུ་ཨ་ནི་ངས་དབུས་བོད་མིའི་སྒྲིག་འཛུགས་ཀྱི་ང་རང་ཚོ་གྲོས་ཚོགས་ཀྱི་ཨ་ནི་ད་ལྟ་སྐབས་སུ་བབ་པ་ཡོད་པ་རྒྱུན་ལས་རྣམ་པ་དང་ཨ་ནི་གྲོས་ཚོགས་ཀྱི་འཐུས་མི་ཚང་མ་ལ་རེ་སྐུལ་ཞུ་གི་ཡིན། ད་འདི་རེ་སྐུལ་ཞུ་དགོས་ཡས་འདི་ག་རེ་ཟེར་ན་ད་ང་རང་ཚོ་རྒྱབ་ལ་ད་གནས་ཚུལ་བྱུང་འགྲོ་རང་རེད། ད་ང་རང་ཚོ་ད་ལྟ་སྐུ་མདུན་གྱིས་ཨ་ནི་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་མི་མང་ལ་ཨ་ནི་མི་མང་གིས་བདམས་པའི་གི་སྲིད་སྐྱོང་ལ་ཨ་ནི་རྩིས་འབུལ་ཞུས་པའི་གི་ཨ་ནི་ད་ད་ལྟ་ཐེངས་མ་གསུམ་པ་དེ་ཆགས་ཡོང་གི་ཡོད་རེད། ཨ་ནི་འདི་སོང་ཙང་འདིའི་བརྒྱུད་རིམ་ནས་ང་རང་ཚོ་ལ་སློབ་སྦྱོང་མང་པོ་ཅིག་སྤྲད་བཞག་ཡོད་རེད། ཨ་ནི་གཙོ་ཆེ་ཤོས་སློབ་སྦྱོང་ག་རེ་སྤྲད་ཡོད་རེད་ཟེར་བ་ཡིན་ན་ཟམ་གདོང་རིན་པོ་ཆེའི་སྐབས་ལ་ནོར་འཁྲུལ་ཆེ་ཤོས་ཤོར་ཡས་ད་ཟམ་གདོང་རིན་པོ་ཆེ་གི་སྤྱིར་བཏང་མི་ཚེའི་ནང་ལོགས་ལ་ནག་བསུབ་ཆེ་ཤོས་དེ་ས་ཆ་བཙོང་ཅན་བྱུང་ཡོད་རེད། ད་ཡིན་པ་ཡིན་ནས་ང་ཚོའི་ནོར་འཁྲུལ་ཡོངས་སུ་རྫོགས་པ་ཟམ་གདོང་རིན་པོ་ཆེའི་སྒང་ལ་ཨ་ནི་གཡུག་ཡས་མེད་པ་ཅིག་ཆགས་བསྡད་ཡོད་རེད། ག་རེ་བྱས་ནས་ལབ་པ་ཡིན་ན། ཨ་ནི་ང་རང་ཚོ་ཟམ་གདོང་རིན་པོ་ཆེ་གིས་ཨ་ནི་གྲོས་ཚོགས་ལ་བཀའ་འཁྲོལ་ཞུས། གྲོས་ཚོགས་ནས་སྐུ་དབང་གནང་བྱས་པའི་རྐྱེན་གྱིས་ཨ་ནི་ང་རང་ཚོ་གི་ལོ་རྒྱུས་ནང་ལོགས་ལ་ས་ཆ་བཙོང་བའི་གི་ལོ་རྒྱུས་དེ་འདུག་སེ་བྱས་ནས་བྱུང་བསྡད་པ་ཅིག་རེད། དེ་འདྲས་སོང་ཙང་ད་ད་ལྟ་ངས་རེ་བ་རྒྱག་ཡས་གཙོ་བོ་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་གྲོས་ཚོགས་ཀྱི་ཨ་ནི་ད་ལྟ་སྐབས་སུ་བབ་པ་རྒྱུན་ལས་རྣམ་པ་དང་ཨ་ནི་དེ་དང་མཉམ་དུ་ཨ་ནི་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་སྐུ་ཚབ་དོན་གཅོད་ཨ་ནི་སྐབས་སུ་བབ་པ་ད་ལྟའི་གི་ཝིག་ཏོ་རི་ཡ་གི་ཚོགས་གཙོ་ཨ་ནི་ས་ཁང་ཚོགས་ཆུང་བཅས་རྣམ་པ་གང་གས་ལ་ས་ཆ་འདི་བཙོང་ན་འགྲིག་གི་མེད་པའི་གི་ཨ་ནི་རྒྱུ་མཚན་འདི་གས་མར་དྲང་གི་ཡིན། ཨ་ནི་སྐུ་མཁྱེན། རྣམ་པ་ཚོ་གིས་སོ་སོའི་གི་ལོ་རྒྱུས་ལ་ནག་པོ་མ་ཆགས་པའི་ཆེད་དུ་ངེས་པར་དུ་རིག་པ་སྒྲིམ་བྱས་གནས་ཚུལ་འདི་ཚོའི་སྒང་ལ་ཕྱོགས་ཡོངས་ནས་གཟིགས་རོགས་གནང་ཟེར་ཞུ་གི་ཡིན། ས་ཆ་འདི་ཕན་མ་ཐོགས་རེད་ཟེར་རྒྱུ་མཚན་གང་ཡང་ཡོད་མ་རེད། ག་རེ་རེད་ཟེར་ན་ས་ཆ་འདི་མེལ་བོན་གྲོང་ཁྱེར་ནས་རྒྱང་ཐག་ཀི་ལོ་མི་ཊར་35ལས་ཡོད་མ་རེད། དེའི་ཁོངས་སུ་ཨ་ནི་ས་ཆ་དེ་ཆགས་བསྡད་ཡོད་རེད། གཉིས་པ་ས་ཆ་དེ་གྲོང་ཁྱེར་གྱི་མཛེས་ལྗོངས་ལྟ་སའི་རི་རྒྱུད་ཐག་ཉེ་ཤོས་དེ་ཨ་ནི་ཆགས་ནས་ཆགས་པ་ཙམ་མ་ཟད་ཨ་ནི་ཡུལ་སྐོར་སྤྲོ་འཆམ་འགྲོ་སའི་གི་ལྟེ་གནས་ལྟ་བུ་ཅིག་ཆགས་བསྡད་ཡོད་རེད། ས་ཆ་དེ། ས་ཆ་འདི་རི་སྐད་དུ་ད་བོད་གཞུང་གི་ས་ཆ་འདི་ཡོད་ཅིང་། ས་ཆ་འདི་ནི་ཀེན་སར་གྱི་རི་ལྡེབས་དུ་ནགས་ཚལ་སྟུག་པོ་མ་ཡིན་པ་ཤིང་སྡོང་རེ་ཟུང་རེ་ཟུང་ཡོད་པའི་གི་ཨ་ནི་དཀྱིལ་ཐང་ཤིང་སྡོང་ཐར་ཐོར་བང་རིམ་བྱས་པ་ནང་བཞིན་གྱི་ཨ་ནི་དེའི་ནང་ལ་ཐང་བདེ་ཐང་ཅིག་གི་སྒང་ལ་ས་ཆ་དེ་ཡོད་རེད། གནས་ལུགས་རྒྱུ་མཚན་གསུམ་པའི་སྒང་ནས་བཤད་པ་ཡིན་ན། བཞི་པ་ལ་ཆ་བཞག་པ་ཡིན་ན་གཡས་གཡོན་དུ་ས་ཆ་དེ་གི་གི་གཡས་དང་གཡོན་དུ་ ཨ་ནི་འབྱོར་ལྡན་མི་དྲག་གི་ཁང་པ་བརྒྱ་ཕྲག་མང་པོ་ཡོད་རེད། ས་ཆ་དེ་གི་ཡན་དེ་ཨོ་སི་ཁྲུ་ལི་ཡ་གི་འབྱོར་ལྡན་མི་དྲག་བརྒྱ་ཕྲག་མང་པོ་གི་ཁང་པ་ཡོད་བསྡད་པ་རེད། ད་ས་ཆ་དེའི་གཡས་གཡོན་དུ། ཨ་ནི་ད་འདུག་སེ་བྱས་ནས་ང་ཚོ་རིའི་གི་རྒྱབ་ལོགས་ཕར་ལ་དགོན་པ་རྒྱོབ་བྱས་འགྲོ་སའི་གི་ལམ་ཁ་ཆུང་ཆུང་ཡོད་རེད། དེ་ཙམ་མ་ཟད་ངལ་གསོ་རྒྱག་སའི་གི་ཡང་དེ་འདྲས་བང་རིམ་དེ་འདྲས་ཡོད་རེད། ས་ཆ་དེ་ནས་ཕར་ལྷོད་ལྷོད་བྱས་ནས་དགོན་པ་རྒྱག་ས། ཨ་ནི་དེ་འདྲས་གི་ས་ཆ་ཡོད་རེད། སྤྲོ་འཆམ་འགྲོ་ས་ཡོད་རེད། ཨ་ནི་གཡས་གཡོན་དུ་གྲོང་པ་ཁྱིམ་མཚེས་ས་ཆ་བོད་པ་མང་པོ་ཡོད་བསྡད་པ་ཅིག་ཙམ་མ་ཟད། ས་ཆ་འདིའི་གི་གཡས་གཡོན་དུ་ཐག་ཉེ་ཤོས་དེ་ག་རེ་ཆགས་ཡོད་རེད་ཟེར་ན། ནང་བསྟན་གྱི་ཆོས་ཚོགས་ཀྱི་ཆོས་ཚོགས་སྣ་ཁ་དགུ་ཙམ་ཅིག་ཡོད་རེད། ད་ས་ཆ་འདིའི་གི་ནང་དཔེ་སྣ་ཁ་དང་པོ་ཆ་བཞག་ན་ཚ་རོང་རིན་པོ་ཆེ་གི་ཆོས་ཚོགས་ཡོད་རེད། ཨ་ནི་ཞབས་དྲུང་རིན་པོ་ཆེ་གི་ཆོས་ཚོགས་ཡོད་རེད། ཨ་ནི་དགེ་བཤེས་བློ་རྣམ་གི་ཆོས་ཚོགས་ཡོད་རེད། བཞི་པ་ལ་ཆ་བཞག་ན་མཁན་སྤྲུལ་རིན་པོ་ཆེ་གི་ཇོ་ནང་རིས་མེད་ཀྱི་ཆོས་ཚོགས་ཡོད་རེད། ཨ་ནི་ཁྲ་ལེབ་རིན་པོ་ཆེ་གི་བཀའ་བརྒྱུད་ཀྱི་ཆོས་ཚོགས་ཡོད་རེད། གཟིམ་འོག་རིན་པོ་ཆེ་གི་ས་སྐྱའི་ཆོས་ཚོགས་ཡོད་རེད། དགེ་བཤེས་དཀོན་མཆོག་ཚེ་རིང་གི་ཆོས་ཚོགས་ཡོད་རེད། རྒྱུད་སྟོད་ཀྱི་རྒན་མཁས་གྲུབ་ལགས་ཀྱི་ཆོས་ཚོགས་ཡོད་རེད། ཆོས་ཚོགས་དགུ་པ་ལ་ཆ་བཞག་ན། ཨ་ནི་མར་ཙ་ད་ག་ལ་ཏཱ་ར་ཆོས་ཚོགས་ཡོད་རེད། ཆོས་ཚོགས་10་ཙམ་ཅིག་འགྲམ་ལ་ཡོད་རེད། དེ་ཙམ་མ་ཚད་ས་ཆ་འདི་གི་ག་ལོ་རྒྱུས་ཟེར་ན་ང་རང་ཚོ་བོད་པའི་གི་དེ་ཚེ་ད་ས་ཆ་འདི་ལ་ཡག་ཤོས་ག་རེ་བྱུང་ཡོད་རེད་ཟེར་བ་ཡིན་ན། དཔེ་ཆ་བཞག་ན་1985འི་ལོ་ལ་པཎ་ཆེན་རིན་པོ་ཆེ་ཨོ་སི་ཁྲུ་ལི་ཡ་ལ་ཕེབས་པ་ཆིབས་བསྒྱུར་བསྐྱངས་པའི་གི་སྐབས་ལ་མེལ་བོན་བོད་རིགས་མི་མང་གི་གསོལ་ཚིགས་བཀྱག་སའི་གི་ས་ཆ་འདེགས་འབུལ་ཞུ་ས་ས་ཆ་དེའི་འཁྲིས་དེ་ག་རེད། ཨ་ནི་པཎ་ཆེན་རིན་པོ་ཆེ་སྐབས་དེ་དུས་ལ་ལས་སླ་བོ་མ་རེད། སྐྱབས་མགོན་རིན་པོ་ཆེ་མཉམ་དུ་ཞལ་པར་ཐོག་ནས་ཨ་ནི་བཀའ་མོལ་ཞུ་ཡས་བྱུང་ཡོད་རེད། ས་ཆ་དེའི་ཉེ་འགྲམ་དེ་ག་རང་རེད་ད། ཨ་ནི་ས་ཆ་དེ་གི་ཚོགས་ཁང་ནི་ཡག་ཐག་ཆོད་ཅིག་ཡོད་རེད། ཆུང་ཆུང་དེ་འདྲ་མ་རེད། ཡག་ཐག་ཆོད་ཡོད་རེད། དཔེ་ཆ་བཞག་ན་2023་དང་2023་གི་སྤྱི་ཟླ་7་པ་ནས་བྱས་འགོ་བཙུགས་ནས་2024་གི་སྤྱི་ཟླ་9་པ་བར་དུ་དེའི་ཤར་ཕྱོགས་ཁུལ་ལ་ཡོད་པའི་གི་བོད་ཡིག་གི་གཟའ་མཇུག་འཛིན་གྲྭ་ཚོགས་པ་རེད། དེ་ལ་སློབ་ཕྲུག་ཆ་བཞག་ན་15་ཙམ་ཅིག་ཡོད་རེད། དེའི་ནང་དུ་ས་ཆ་དེ་ལ་ཆགས་ས། ཨ་ནི་ས་ཆ་བཙོང་གི་ཡིན་ལབ་ཙང་དེ་མཐའ་མའི་གི་སློབ་ཚན་དེ་དེ་བྱས་པ་རེད། ཨ་ནི་ད་དཔེ་ཆ་བཞག་ན་ས་ཆ་ད་ལྟ་ས་ཆ་ང་ཚོ་གི་ས་ཆ་བོད་རིགས་དང་ཕན་མ་ཐོགས་རེད། བོད་རིགས་ཐག་རིང་པོ་རེད་ཟེར་གྱི་འདུག་ཨ། བོད་རིགས་ཀྱི་ད་ལྟ་ས་ཆ་འདིའི་ཉེ་འཁོར་ལ་རང་ལ་སྤུ་གུ་ལོ་15་16་གི་ཡན་ཆད་སྤུ་གུ་32་ཙམ་ཞིག་ཡོད་རེད། ད་དེ་ཡན་ཡིན། དེ་ལ་ཡོད་དུས་ལ་ཨ་ནི་མི་ཚང་ག་ཚད་ཡོད་མེད་དེ་ང་ཚོས་ཚོད་དཔག་བྱས་ཆོག་གི་ཡོད་རེད་བ། ཨ་ནི་མི་ཚང་སྤུ་གུ་32་ཡོད་དུས་ལོ་15་གི་མན་ཆད་སྤུ་གུ་32་ཡོད་རེད། དེ་ཡིན་དུས་ལ་མི་ཚང་ག་ཚད་ཡོད་རེད། ད་ང་ཚོ་ཚོད་དཔག་ཐིག་གི་རེད་བ། མི་ཚང་40་50་ཅིག་མ་མཐའ་ས་ལ་ད་དེའི་གཡས་གཡོན་རང་ལ་ཡོད་རེད་ད། ཨ་ནི་ད་2020་གི་སྤྱི་ཟླ་11་གི་ཚེས་15་ལ་ག་རེ་བྱུང་ཡོད་རེད་ཟེར། ཚེས་15་གི་ཞོགས་པ་དེ་ལ་ས་ཆ་དེ་ང་ཚོའི་གི་སྐུ་ཚབ་དོན་གཅོད་ཀྱིས་ཁྲིམས་མཐུན་གྱི་རྩིས་ལེན་ཞུས་པ་རེད། ད་ཁྲིམས་དང་མཐུན་པའི་གི་ད་ལྟ་ཁེན་བྷ་ར་པུ་ལི་སི་གི་ཡིག་ཆ། ཨ་ནི་ད་ལྟ་ཇེ་ལོང་པུ་ལི་སི་གི་ཡིག་ཆ། ཁྲིམས་དང་མཐུན་པའི་གི་སྐུ་ཚབ་དོན་གཅོད་ཀྱི་རྩིས་ལེན་ཚུར་ལ་རྩིས་ལེན། ཨ་ནི་དེའི་ཕྱི་དྲོ་ཉི་མ་ད་ག་རང་ལ་སྐུ་ཚབ་དོན་གཅོད་དང་མེལ་བོན་བོད་རིགས་མཐུན་ཚོགས་ཀྱི་གན་རྒྱ་ཐེངས་མ་དང་པོ་དེ་བཞག་གནང་བ་རེད། ཨ་ནི་དེ་སྐུ་ཚབ་དོན་གཅོད་ཟུར་པས་ག་རེ་གསུངས་ཡོད་རེད་ཟེར་ན། མི་མང་གི་སྤྱི་ཁང་རྒྱག་ཡས་རང་གི་ཆེད་དུ་ཨ་ནི་འཛུགས་སྐྲུན་བྱེད་ཡས་ཆེད་དུ་གནང་ཡིན། དེ་གནང་ཡོད་རེད་དེ། ད་2023་གི་སྤྱི་ཟླ་2་པའི་གི་ཏ་རིག་18་ཉིན་མོ་དེ་ལ་ལོ་གསར་གྱི་ཉིན་མོ་ལ་ཨ་ནི་གན་རྒྱར་མོས་མཐུན་ཡོད་མེད་ཀྱི་འོས་ཤོག་དེ་འཕངས་པ་རེད། 2023་གི་སྤྱི་ཟླ་2་པའི་གི་ཏ་རིག་18་ཉིན་དེ་ལ་འོས་ཤོག་འཕངས་དུས་ལ་མེལ་བོན་ལ་ཡོད་པའི་གི་བོད་རིགས་ཚད་མཐོན་པོ་ཞེ་པོ་ཅིག་གིས་ཨ་ནི་ས་ཆ་དེ་ལ་གན་རྒྱ་བཞག་གི་ཡིན་ཟེར་མོས་མཐུན་ཡིག་ཆ་བཞག་བཞག་ཡོད་རེད། ད་ལྟ་ང་ཚོ་དེ་ལ། ཡིན་ན་ཡང་སྟབས་མ་ལེགས་པ་ཞིག་ལ་བཀའ་ཤག་གསར་པས་2024་གི་སྤྱི་ཟླ་9་པའི་གི་སྤྱི་ཚེས་28་ཉིན་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ས་ཆ་དེ་ཚོང་སྒྱུར་བྱ་རྒྱུ་ཡིན་ཞེས་བཀའ་ཤག་གི་ཐག་གཅོད་ཡིན་པའི་གི་གསལ་བསྒྲགས་དེ་སྤེལ་བ་རེད། དེ་སྤེལ་བའི་རྐྱེན་གྱིས་བཀའ་ཤག་གོང་མ་དང་དོན་གཅོད་གོང་མ་བོད་རིགས་མཐུན་ཚོགས་གོང་མའི་བར་གྱི་གན་རྒྱ་ རྩིས་མེད་བཏང་བཞག་པ་རེད་ད་རྦད་དེ། ཨ་ནི། མེལ་བོན་ཡོད་པའི་གི་མི་མང་མང་པོ་བློ་ཕམ་བཅུག་པ་མ་ཚད་ཡིད་ཆེས་ཡང་ངའི་བོད་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བརླག་པའི་གི་གནས་ཚུལ་དེ་འདྲ་བྱུང་ཡོད་རེད། ད་དེ་ས་ཆ་དེའི་སྐོར་འགྲོ་ཅིག་འོ་དེ་འདྲའི་འགྲོ་ཅིག་རེད། དེ་འདྲས་སོང་ཙང་ད་ང་ཚོས་ད་ལྟའི་གི་བཀའ་ཤག་ལ་དཔལ་འབྱོར་གྱི་དཀའ་ངལ་དེ་འདྲ་ཡོད་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཨ་ནི་ང་ཚོ་ངས་གལ་སྲིད་སྔོན་མ་ད་ག་རང་ཞུ་རྒྱུ་བྱུང་། ད་ལྟ་མུ་མཐུད་ནས་ང་ཚོ་གི་ས་ཆ་དེ་མ་བཙོང་རོགས་བྱེད། ས་ཆ་མ་བཙོང་བྱས་ནས་ལྷག་པར་དུ་ད་ལྟ་ས་ཆ་དེ་གལ་སྲིད་བཙོང་ཡས་ཀྱི་འཆར་གཞི་དེ་འདྲ་ཡོད་པ་ཡིན་ན་ཞིབ་འཇུག་ཡག་པོ་ཅིག་བྱེད་རོགས་གྱིས། ས་ཆ་དེ་མི་མང་ལ་ཕན་པའི་གི་ས་ཆ་ཅིག་རེད། ད་ང་རང་ཚོ་ཨོ་སི་ཁྲུ་ལི་ཡ་ལ་ཆ་བཞག་ན་བོད་པ་རིམ་པས་རིམ་པས་མང་དུ་མང་དུ་འགྲོ་གི་ཡོད་རེད། ཨ་ནི་བོད་པ་རྣམ་པ་རུག་རུག་ཆགས་སའི་གི་ཚོགས་ཁང་ཅིག་ངེས་པར་དུ་དགོས་ཀྱི་རེད། བོད་རིགས་མཐུན་ཚོགས་ལ་ཚོགས་ཁང་གང་ཡང་ལྟ་སུ་ཡོད་མ་རེད། ད་ད་ལྟ་ངས་ཞུས་ཡིན་པ། ས་ཆ་དེ་ད་བོད་རིགས་ལ་ཕན་མ་ཐོགས་པས་ལུང་ཁུག་དེ་མ་ད་རྦད་དེ་ཐག་རིང་པོ་ཞེ་པོ་དེ་འདྲ་ལ་གང་ཡང་མ་རེད། ད་ས་ཆ་དེ་མེལ་བོན་གྲོང་ཁྱེར་སེན་ཊར་རང་ནས་ཀི་ལོ་མི་ཊར་3་ཙམ་ཡོད་རེད། སེན་ཊར་རང་ནས་རེད་ད། གྲོང་ཁྱེར་རང་གི་ལྟེ་བ་ནས། ད་གྲོང་ཁྱེར་རང་གི་ལྟེ་བ་ནས་ཀི་ལོ་མི་ཊར་3་5་ཟེར་འདི་ཚོ་གྲོང་ཁྱེར་གྱི་ཁོངས་གཏོགས་རེད། གྲོང་ཁྱེར་རང་གི་ཁོངས་གཏོགས་རེད་ད། སྤྱིར་བཏང་གྲོང་ཁྱེར་རྩིས་རྒྱོབ་ཡིན་ན་གྲོང་ཁྱེར་རང་གི་ཁོངས་གཏོགས་རེད། ཡིན་ནའི་ངས་གྲོང་ཁྱེར་ལྟེ་བ་ནས་རྩིས་རྒྱོབ་ནས་བཤད་གི་ཡོད་རེད་ད། དེ་འདྲས་སོང་ཙང་ཨ་ནི་ད་ད་ལྟ་བོད་པ་དེ་ཚོ་ང་དེ་ཨོ་སི་ཁྲུ་ལི་ཡ་ལ་བསྡད་ཡོད་རེད། མེལ་བོན་ལ་ང་ད་ལྟ་མེལ་བོན་དང་ཡར་ཐག་ཉེ་ས་མེལ་བོན་གྱི་ཁྱབ་ཁོངས་ལ་བསྡད་ཡོད། དེ་འདྲས་སོང་ཙང་ད་ལྟ་བོད་པ་དེ་ཚོ་ཁང་པ་ཉོ་སའི་གི་རིགས་མཐའ་དག་གྲོང་ཁྱེར་ནས་ཀི་ལོ་མི་ཊར་40། ཀི་ལོ་མི་ཊར་50་དེ་འདྲས་ཀྱི་རྐྱང་རྐྱང་ཉོས་བསྡད་ཡོད་རེད། ད་གྲོང་ཁྱེར་གྱི་མཐའ་ལ། ད་གྲོང་ཁྱེར་ནས་ཀི་ལོ་མི་ཊར་35འི་ས་ཆ་ལ་ད་བོད་པ་ལ་ཕན་ཐོགས་མི་འདུག་ལབ་པ་ཡིན་ན་ཨ་ནི་ག་པར་སླེབས་ཀྱི་ཡོད་རེད། དེ་རྣམ་པ་ཚོ་གི་སོ་སོའི་གནས་ཚུལ་ངོ་མ་བཀབ་ཡས་ཀྱི་ཆེད་དུ་ཨ་ནི་དེ་འདྲས་གནང་བཞག་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་ཨ་ནི་དེ་འདྲས་སོང་ཙང་ཨ་ནི་ཐུགས་རྗེ་གཟིགས། ས་ཆ་དེ་མ་བཙོང་རོགས་གྱིས། རེ་སྐུལ་ནན་པོ་ཞུ་གི་ཡོད། ཨ་ནི་དེའི་ཆེད་དུ་ཨ་ནི་ང་རང་གིས་ག་ཚོད་ཐུབ་ཐུབ་ཀྱི་འབད་བརྩོན་བྱེད་ཀྱི་ཡོད། ད་ལྟའི་ཆ་ལ་གལ་སྲིད་ཉེ་ཆར་སྔོན་མ་ཡིན་ན་ང་སེམས་ཤུགས་ཏོག་ཙམ་ཅིག་དཀའ་ངལ་འཕྲད་བསྡད་དེ་ཡོད། ད་ལྟ་ཡིན་ན་མེལ་བོན་ལ་ང་རང་ཡར་མར་འགྲོ་དུས་ལ་བོད་པ་མང་པོ། ཉམ་ཆུང་མི་སེར་མང་པོ་དངོས་གནས་དྲང་གནས་ཀྱི་ངའི་རྒྱབ་ལ་འདུག་དེ་འདྲས་སོང་ཙང་མ་འོངས་པ་ལ་བོད་རིགས་མཐུན་ཚོགས་ཡིན་ནའི་རེད། ས་ཁང་ཚོགས་ཆུང་གི་ད་ལྟ་འཐུས་མི་ཡིན་ནའི་རེད། ཁྱེད་རྣམ་པ་སོ་སོའི་གི་ཁྱབ་ཁོངས་ཀྱི་མི་མང་དང་ཁ་ཐག་རིང་པོ་མ་ཆགས་པ་དང་སོ་སོའི་ཁྱབ་ཁོངས་ཀྱི་མི་མང་གི་མ་འོངས་པ་ལ་ཁྱེད་རྣམ་པ་ལ་ཁ་བཏང་ས་མེད་པ་ཅིག་བཞག་རོགས་གནང་ཟེར་ནས་ངས་ལྷག་པར་དུ་བརྒྱ་ཁ་གཅིག་གཅོད་མ་གནང་རོགས་གྱིས། རྡོག་རྡོག་དེ་ཞུ་གི་ཡོད། ཨ་ནི་དེ་རིང་གི་ངའི་བརྙན་ཐུང་དེ་འདྲ་ཅིག་ཡིན། ཨ་ནི་ངས་གལ་སྲིད་ད་ལྟ་མི་མང་རྣམ་པའི་གི་ཐུགས་འདོད་ཡོད་པ་ཡིན་ན་ཡང་ས་ཆ་འདི་གི་གི་གནས་ལུགས་འདི་གའི་ཆ་ཚང་ཡིག་ཐོག་ལ་ཕབ་བྱས་ངའི་ངོ་དེབ་ཁ་བཞག་ཟེར་གི་ཡོད་པ་ཡིན་ན་ཡང་དེ་འདྲ་གི་རྣམ་པ་ཚོ་འོག་ལ་མཆན་བོད་ཤོག་རོགས་གནང་། ང་རང་གི་མཆན་བཞག་གི་ཡིན། ང་རང་གི་ལན་རྒྱག་གི་ཡིན། ཨ་ནི་གཅིག་དེ་རེད། གཉིས་པ་དེ་ཡང་གལ་སྲིད་རྣམ་པ་ཚོ་ས་ཆ་དེ་གའི་གི་མཐའ་མའི་གི་སློབ་ཚན་དེ་ཁྲིད་པའི་གི་ཁོང་རྣམ་པའི་གི་ཝི་ཌིའོ་ཅིག་བཟོས་བཞག་འདུག་ད་ལྟ་བརྙན་ཅིག་བླངས་བཞག་འདུག་ཨ་ནི་བརྙན་དེ་ཡང་གལ་སྲིད་རྣམ་པ་ཚོ་གི་ལྟ་འདོད་དང་གཟིགས་འདོད་དེ་འདྲ་ཡོད་པ་ཡིན་ན་ངས་འདི་གར་བཞག་ཆོག་དེ་ཧ་ལས་པའི་གི་སེམས་པ་སྐྱོ་དགོས་ཡ་ཅིག་རེད་ཤག་ཁོང་རྣམ་པའི་གི་དགེ་རྒན་དེ་ཡིན་པ་ཡིན་ནའི་རེད། ད་ང་རང་ཚོ་སྔོན་མ་དེ་ཧྥ་རན་སི་ལ་ཅིག་བྱུང་འདུག་བ། མཇུག་མཐའི་སློབ་ཐོན་ཐུན་གཅིག་ཟེར་ཅིག་ད་དེའི་ནང་ལ་དངོས་གནས་དྲང་གནས་ཀྱི་ང་སློབ་ཚན་དེ་ཀློག་ནས་དངོས་གནས་དྲང་གནས་མིག་ཆུ་མང་པོ་བཏང་མྱོང་ཡོད། དེ་ནང་བཞིན་གྱི་ད་ལྟ་ང་ཚོའི་གི་ད་ལྟ་མེལ་བོན་གྱི་དབུས་བོད་མིའི་སྒྲིག་འཛུགས་ཀྱི་ས་ཆ་དེ་གི་གི་ས་ཆ་དེ་དོན་དག་གལ་གནད་ཆེ་ཤོས་དེ་ས་ཆ་དེ་གི་གི་མིང་རེད་ད། ས་ཆ་དེ་གི་གི་མིང་དེ་ག་རེ་ཡོད་རེད་ཟེར་ན། Tibetan Culture Center ཟེར་ཡོད་རེད་ད། ཊི་བེ་ཊན་རིག་གཞུང་ལྟེ་གནས་ཁང་། དངོས་གནས་དྲང་གནས་རེད་ད། ད་རིག་གཞུང་ལྟེ་གནས་ཁང་བཙོང་གི་ཡིན་ལབ་པ་ཡིན་ན་ང་རང་ཚོ་བོད་པ་ཚང་མས་ལབ་ཀྱི་འདུག་བ། སྐབས་རེ་བཀའ་ཤག་གི་བཀའ་སློབ་ཡིན་ནའི་རེད། མི་མང་ནང་ལོགས་ལ་ཡིན་ནའི་རེད། རིག་གཞུང་སྲུང་སྐྱོབ་བྱེད་དགོས་རེད། མི་རིགས་རྩ་བ་བརླག་མ་བཅུག་པ་བྱེད་དགོས་རེད་ཟེར་མཁན་དཔེ་མང་ཐག་ཆོད་ཡོད་རེད། ད་རིག་གཞུང་རང་གི་ལྟེ་གནས་ཁོ་རང་བཙོང་གི་ཡིན་ཟེར་གོ་ད་ས་ཆ་དེ་ལ་འདི་ཚང་མས་ཡང་དོ་སྣང་གནང་རོགས་གནང་དགོས་པ་གལ་ཆེན་པོ་ཞེ་པོ་ཅིག་ཡིན་ཟེར་ནས་ཞུ་གི་ཡོད། ཨོ་ཨ་ནི་ཚང་མ་ལོག་གོ་བཀྲ་ཤིས་བདེ་ལེགས། ཨ་ནི་ངེད་ཀྱི་འདི་ཁྱབ་བསྒྲགས་གང་མང་མང་དང་ལྷག་པར་དུ་ང་རང་ཚོ་མེལ་བོན་གྱི་ཁྱབ་ཁོངས་ཀྱི་མི་རྣམ་པས་དགོངས་པ་ཡག་པོ་ཅིག་བཞེས་རོགས་གནང་། ཨ་ནི་བསམ་བློ་ཡག་པོ་ཅིག་ངེད་ཀྱིས་བཤད་བཞག་པའི་གི་སྐད་ཆ་ལ་ཆུ་བོ་མ་བཞག་བྱས་རྣམ་པ་ཚོ་གི་རྒྱབ་མདུན་ཚང་མ་ལ་ལྟ་རོགས་གནང་། ང་ག་རེ་ཡིན་ཟེར་ན་ང་བཀའ་ཤག་ལ་དགྲ་བསགས་དགོས་མེད་ལ། ད་ལྟ་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་ད་ལྟ་ཡོད་པའི་གི་ལས་ཀྱི་སྣེ་མོ་ཡོད་པ་ལ་དགྲ་བསགས་ཡས་ཀྱི་དེ་འདྲས་ཀྱི་རྩ་བ་ཉིད་ནས་མེད། ང་རང་རང་བོད་མི་རིགས་ཅིག་ཡིན་པ། མི་རིགས་དེ་མཉམ་འཛོམས་ཡོང་སའི་གི་ས་ཆ་ཆུང་ཆུང་ཅིག་ཡོད་པ་དེ་བཙོང་ཡིན་ན་ང་ཚོ་ལ་ཕན་ཐོགས་མེད་པ་ལ་མ་འོངས་པ་ལ་ང་ཚོ་ལ་དཀའ་ངལ་གྱི་འཕྲད་སའི་གི་གནས་ཅིག་ལ་འགྱུར་གྱི་ཡོད་པ་སོང་ཙང་ཨ་ནི་ངས་ད་ལྟ་དཀའ་ལས་རྒྱོབ་བྱས་ནས་ཞུས་བསྡད་ཀྱི་ཡོད། ཨ་ནི་ཚང་མ་ལོག་གོ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ།